ད་འདི་ང་ཚོ་མོག་མོག་དགོང་དག་པད་མ་ང་གཉིས་མོག་མོག་ཅེ་ལེན་ཇི་བྱས་ཡིན། ཨ་ནི་མོག་མོག་བཟོས་བསྡད་ཡོད། ཤ་མོག་མོག་ཡིན་ཚུལ་སྦྱར་གྱི་འདུག་ཨོ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཡིན་ཀྱ། ད་དེ་རིང་པད་མ་ང་གཉིས་ཌི་ནར་ཡ་མོག་མོག་བཟོས་ཡིན་ར། མོག་མོག་ཤ་མོག་མོག་ཨ་ནི་ད་ང་གཉིས་མོག་མོག་ཅེ་ལེན་ཇི་རེད། སུ་ཡིས་ག་ཚོད་མང་ཟ་ཐུབ་ལྟ་རེད་ཡ། ཨ་ནི་ཚང་མ་ལ་ཨེན་ཇོའི། ཚང་མ་ལ་སྤྲོ་བའི་རེ་བ་ཡོད་ར། སི་ཊར་ཊི། ག་རམ་ག་རམ་རེད་ཤག་ད། ད་ལྟ་ཚ་བོ་ཚ་བོ་རེད་ཤག་གྲངས་ཀ་བརྩི་བ་ལ་གྲངས་ཀ། ན་གླང་ཤ་ཏིས་ཡོད་རེད། ཨ་ནི་ཀེ་བེཇ་དང་ཨ་ནི་པོག་ཅོ་ཡི་ཏིས་ཅིག་མིག་སི་བཏང་ཡོད་རེད། ཨ་ནི་ཕྱི་ལོགས་འདི་མེ་ད་རང་མ་རེད། མེ་ད་དང་ཅ་ཀི་ཨ་ཊ་མིག་སི་རེད། ད་པད་མ་ང་གཉིས་ཁ་ཆེ་ན་ན་མི་འདི་ཨ་ནི་མོག་མོག་ཡོད་ར། མོག་མོག་སྐར་མ་3་ནང་ལོགས་ལ་མོག་མོག་ག་ཚོད་ཟ་ཐུབ་ལྟ་ཡ་རེད་ད། སྐར་མ་3་ནང་ལོགས་ལ་ཡང་། ད་ཅི་ནི་ད་ང་ཐོབ་ཡ་རེད་ད། ཧོ་ཟ་ཟིན་ད། ད་སྐར་མ་3་ནང་ལོགས་ལ། 25། ང་གཉིས་པི་ལེ་ཊི་ནང་མོག་མོག་ལྔ་ལྔ་བཞག་ཡོད་ར། ཨ་ནི་སྐར་མ་3་ནང་སུས་མང་ང་ཟ་ཐུབ་ལྟ་ཡ་རེད། ཁྱོད་དེ་སོང་15་དེ། ཨོ་ཁེ། Ready, one. ཐུང་དེ་གིན་ཐུང་ད། One, two, three. One, two, three. ད་ཡིན་ད་ཕ་ཊ་ཕ་ཊ་ཡིན་ད། སོ་རྒྱག་དང་སོ་མ་ཡིན་ན་ཀཊ། སྐར་མ་3་ད། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ད་ང་ཉི་མ་ནས་ཡ། ཁ་ཤས་ཡོད་ད་མི་འདུག་ཡོད། ཅེ་ལེན་ཇི་ནི་ཆེའུ་སུམ་ཚིག་ལ། འགྲོ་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 ཆེ་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ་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 ཆེ་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། མིག་ཆུ་བཏང་བའི་བཏང་སྟངས་འདི་ཁ་ནས་བཤད་པའི་བཤད་སྟངས་འདི། ངའི་སེམས་ཀྱི་ན་ཟུག་འདི་སུས་ཧ་གོ། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད་དང་། སོ་སོ་ཡི་མི་ཚེ་འདི་ལ་ཞི་བདེ་དགོས་འདུག་ནོར་བ་ནོར་བ་དེ་ཚོ་བཅོས་ཅིག་བྱེད་དང་། ལྷག་པ་དེ་ཚོ་ཉེ་བ་བཟོས་དང་། གཞན་དང་མཉམ་དུ་མཐུན་པོ་བྱེད་དང་། མི་ཚེ་འདི་བཟང་ཞིག་འགྲོ་དང་འགྲོ། འགྲོ་བྱེད་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ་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 བྱེད་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སྐར་མ་2་ཆར་སོང་། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། འགྲོ་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། སྐར་མ་3་ཚར་འདུག་ཝེ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། ང་སྤྱང་པོ་དེ་ང་ལ་རྐང་བཙུགས་ནས་ སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ་འགྲོ་འགྲོ་བྱེད་ན་འགྲོ། ཤི་བའི་གནས་ལ་འགྲོ། གནས་ལ་འགྲོ། གནས་ལ་འགྲོ། འགྲོ་འགྲོ་འགྲོ་བྱེད་ན་འགྲོ། ཤི་བའི་གནས་ལ་འགྲོ། འགྲོ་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 བྱེད་ན་འགྲོ། བོད་རྒྱ་སོ། ཁོ་ན་རྒྱ་ཨོ་དེ་ཚོ་རྫོགས་སོང་། ཁོ་རང་ཐོག་ཚོ། སྐར་མ་3་ལ་མོག་མོག་བདུན་ཟ་ཡིན། དེ་ནི་ང་ཚོ་ཟེར་ལབ་པ། 16་ར། 16་རེད། ཨ་མ་ཀེ། ང་དེ་10་བ་འདྲ་ཞིག་ནི་བརྒྱད་ཚར་ས་གཉིས་ད་འདི་ལྷག་དེ། ཨ་མ། དེ་རིང་མོག་མོག་ཡོད་བཞིན་པ་སུ་ཞིག་མོག་མོག་20་ཟ་ཡིན་ཟེར། ཐང་མ་ལོ་ཐང་ཡ་ཞབས་ཀྱང་མི་ལོ། ཨ་ནི་ཚང་མ་ལ་ཐེང་ཀིའུ་ཐུགས་རྗེ་གནང་ར། འདུག་ཆུ་ར། ཚང་མ་མ་རེད། ག་རེ་ཟེར་ལྟ་གི། ག་རེ་ཟེར་ལྟ། རེད་ཟ་ཟེར་ལྟ་ཡིན་ས། ཁ་ཆགས་སོང་ད། 17་རེད། ཨོ་ཡ་ད་ཡིན་ན་ཚང་མ་རྫོགས་སོང་ད་དེ་གང་ཁ་ཤས་མ་ཤི་ད། 20། 20་ཟ་སྟོ་དེ། 20། ང་དེ་ག་ཚོད་མ་འགྲོ་ད། 11། ཨ་ནི་མོག་མོག་ད་ཟ་འདོད་མི་འདུག་བས། ད་དུང་ཟ་ཡ་དེ་ད་འདོད་ད་ཡིན་ནའི་ཡང་ད་ཚོད་བྱེད་དགོས་ར། དགོང་དག་ཡང་གཉིད་འགྲོ་མ། ངས་མ་འགྲོ་ན། ཧ་ཅང་དགོང་དག་འོང་བསམ་ནས་གཟུགས་པོ་ལ་འདི་ཡོད་མ་ར། ལུས་རྩལ་ཡོད་མ་ར། ཕེཊ་ཟེར་ཚང་མ། རྒྱགས་པ་ཆེན་ཚི་རུ་ཆེན་འདི། ཨ་ནི་མོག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 ་བཟོ་རྒྱུ་གཏན་མེད་ར། ཁྱེད་ཚོ་མང་པོ་བཟོ་རྒྱུ་གཏན་མེད། ཨ་ནི་ང་མོག་མོག་ཚང་མ་བཟོ་བར་ཧ་གོ་ར། ཌའི་རེག་གོ་ར། ང་ཅི་ཏིས་ཏི་དང་ད་ལྟ་ཌའི་རེག་གོ་ར་ཡ། ཟ་རྒྱུ་མོག་མོག་ཅེ་ལེན་ཇི་བྱེད་ཀྱི་འདུག་ར། ཨ་ནི་ད་ག་རང་ཡིན་ལ། ཨ་ནི་ང་ཚོ་ད་ག་རང་ཡིན་དེ་རིང་ཡོད། ཝི་ལོག་དེ་ད་ག་རང་ཡིན། མོག་མོག་ཅེ་ལེན་ཇི་ད་ག་རང་ཡིན། པད་མ་ང་གཉིས། ང་20་ཐམ་པ་ཟ་ཡིན། སྐར་མ་3་ནང་ཅེ་ལེན་ཇི་ནང་ལོགས་ལ་མོག་མོག་དྲུག་ངས་ཟ་ཡིན་སྐྱོ་ག་ཡོད། ཨ་ནི། རྗེས་མ་འགྲོ་དུ་ཧ་ལ་ཅེ་ལེན་ཇི་ཐུབ་ངེས་རེད་ན་ནུ་ལ་ཀོན་ཊེག་བྱེད། ནུ་ལ་བིཊ་ཐུབ་ངེས་སུ་ཡོད་ལ་བྱེད། ཐུགས་རྗེ་གནང་། མོག་མོག་ཟེར་བ་ལ་འདི་བྱེད། ཐུགས་རྗེ་གནང་ར། ཉིན་མུ་མཐུད་ནས་ཟེར་བ་ལ་སྙིང་ཐག་པ་ཐུགས་རྗེ་གནང་། རྒྱབ་སྐྱོར་ཡག་པོ་གནང་རོགས་གནང་། གནང་རོགས་གནང་ཟེར་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཨ་ནི་མུ་མཐུད་གནང་རོགས་གནང་། ཨ་ནི་ང་རང་ཚོ་ཨ་ནི་6K་ཆགས་རོགས་ཡོད་རེད་ར། པད་མ་ང་གཉིས། ཤུགས་རྒྱབ། ཤུགས་རྒྱག་ཡ་རེད། ཚང་མ་མཉམ་དུ་ཤུགས་རྒྱག་ཡ། ཤེར་གང་མང་མང་བྱས་འདུག་རོ། 6K་ཆགས་རོགས། 6K་གཅིག་པོ་ཆགས་ན་འགྲིག་གི་མི་འདུག་ཡང་། 6K་ཆགས་ན་ཁོ་ཨ་ན་ལི་ཊིག་སི་ནང་ལ་ཡར་མར་ཆག་གི་འདུག་ཡ། སབ་སི་ཀ་རའི་བར་ཡར་མར་ཆག་མཁན་རེད་བྱེད་ཀྱི་འདུག་ར། ཨབ་ཌའུན་ཆག་འདུག་ཨབ་ཌའུན་ཆག་གི་འདུག་དཔེར་ན་སབ་སི་ཀ་རའི་བར་གཉིས་གསུམ་བཞི་མཉམ་མ་འདི་ངས་ཚར་གཅིག་ད་བདུན་ཟེར་གོ་སབ་སི་ཀ་རའི་བར་མར་བཏང་ན་འཛག་ཟེར་ཡ། དེ་འདྲ་ཡོང་གི་འདུག་ར། ཡོང་གི་འདུག་ཨ་ནི་ཚང་མ་སེམས་ཁྲལ་མ་བྱེད། དེ་ལྟར་ར་ཡ། ཀོ་རབ་རང་རྐྱ་ཆག་གི་འདུག་ར། ཀོ་རབ་རང་རྐྱ་ཆག་གི་འདུག་ར། ཨ་ནི་སབ་སི་ཀ་རའི་བར་6000། ཨ་ནི་ཁྱེད་ཚོ་མང་པོ་ཆག་གི་འདུག་ལབ་ནས་ཨ་ནི་སེམས་ཁྲལ་མ་བྱེད། ཁོ་ལམ་སང་དུས་ཚོད་ཁ་ཤས་ཅིག་ནས་ཡང་ཀོ་རབ་འགྲོ། རང་ཅག་ཀོ་རབ་ཆག་གི་འདུག་སབ་སི་ཀ་རའི་བར་རང་ཅག་ཀོ་རབ་ཆག་གི་འདུག་ད་འདི་ཡིན་སར་ཁོ་རང་ཚོ་ག་ཅིག་ཡུ་ཊུབ་ཀྱི་དེ་འགྲོ་སྟངས་འགྲོ་གྱིན་འགྲོ་སྟངས་འགྲོ་གྱིན་ས། ནི་སབ་སི་ཀ་རའི་བར་6000་བརྒལ་བ་ཡིན་ན་ར། ཨ་ནི་ང་གཉིས་ལམ་སང་ཡང་ཀ་ཊིང་ཅིག་བྱས་ཡིན། ཀེག་ཀ་ཊིང་བྱས་ཡིན། སེ་ལི་བྷི་རེཊ་ཆུང་ཆུང་ཅིག་བྱས་ཡིན་ར། རོགས་པ་མཉམ་དུ་སེ་ལི་བྷི་རེཊ་ཆུང་ཆུང་བྱས་ཡིན། ཨ་ནི་ཚང་མ་ལ་ཨ་ནི་དེ་དུས་ཉིད་ཀྱི་ཡང་བི་ཌི་ཡོ་ཅིག་སྟོན་དགོས། ཝི་ལོག་ཅིག་སྟོན་དགོས། ཨ་ནི་ང་ཚོ་སེ་ལི་བྷི་རེཊ་ག་འདྲ་བྱེད་དུ་སྟོན་དགོས། ཨ་ནི་ཚང་མ་ལ་མུ་མཐུད་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཁྲི་ལོ་ཁྲི་ལོ་བཞུགས་པ་དང་སྐུ་ཚེ་ལ་བར་ཆད་མ་ཡོང་སྨོན་འདུན་ཡོད། དེ་ནང་བཞིན་གྱི་ཨ་ནི་ཁོང་གི་བཞེད་དོན་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet. Free Tibet. Peace out.